ལྟ་ང་ཚོ་འདི་ན་ང་རང་ཚོ་མི་རྒན་པ་ཅིག་ད་ལྟ་བར་དུ་ལ་བོད་རང་བཙན་དང་བོད་རྒྱལ་ཁབ་དང་མི་རིགས་ཚོ་འདི་ལ་མི་ལོ་25་ཙམ་ཅིག་དཀའ་ལས་རྒྱག་ནང་བཞུགས་ནས་བསོད་ནམས་དབང་འདུས་ལགས་ཡ་རེད། བསོད་ནམས་དབང་འདུས་ཡ་ཅིག་ཕེབས་གནང་ལ་མི་མང་རྣམ་པ་ལ་བཀའ་སློབ་ཏིས་ཅིག་ང་ཚོ་བོད་ནང་གི་གནས་སྟངས་དེ་སྐོར་ལ་ཏིས་གསུང་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ངས་དེ་ཞུ་ཡ་ཡིན། ད་ལྟ་ད་རེས་གཞོན་ནུས་དབུ་ཁྲིད་གནང་བྱས་དེ་འདྲ་སྐད་འབོད་གནང་དེ་ཞེ་དྲག་ཡག་པོ་རེད་ཤག་ཨ་ནི་རྣམ་པ་ཚོ་མང་པོ་ཅིག་ཕེབས་ཤག་ཡིན་ནའི་ང་རང་ཚོ་ད་ཡང་ཏོག་ཙམ་ངས་རྙོག་དྲ་རེ་ཏོག་ཙམ་བཤད། མི་རྒན་པ་རེད་པ། རྒན་པ་ཏོག་ཙམ་རྙོག་དྲ་བཤད་ཡ་ཅིག་ཡོད་རེད་པ། ང་རང་ཚོ་མི་འབོར་ཆ་བཞག་ན་ད་རེས་ཕེབས་མཁན་དེ་ཉུང་ཉུང་རེད་ཟེར། ཡིན་ནའི་རྣམ་པ་ཚོ་ད་རྟག་པར་རེ་ཞིག་ཕེབས་བསྡད་མཁན་ཚོ་ངས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དུང་ཡིན་ན་ང་ཚོ་མུ་མཐུད་ཅིག་གནང་དགོས་ཡ་ཅིག་རེད། ང་ཚོ་དེ་གཅིག་ང་ཚོའི་གཞུང་གི་འགན་རེད་ཟེར་བྱས་བཞག་བཞག་ཡ་མི་འདུག་བོད་ནང་ཡོད་པ་དེ་ག་དེ་དངོས་གནས་དྲང་གནས་སྙིང་རྗེ་ཡ་རེད་བ། ད་ད་ལྟ་བར་དུ་མི་74་ཙམ་འཕྲོ་བརླག་ཕྱིན་ཚར་རེད། བྱས་ཙང་ད་དུང་ཡིན་ན་ཅིག་ད་དེ་མཚམས་ཡོང་ཡ་དེ་ཁག་པོ་མེད་འགྲོ་བསམ་ཚར་ཙང་ང་འདི་ཞེད་སྣང་ཞེ་དྲག་འདུག་ད་མི་རྒན་གོག་སོང་ཙང་ད་འདི་འདྲ་རུ་མ་གཏོགས་བྱེད་ཡ་གང་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་ཙང་ང་ཚོ་ཚང་མས་ཧ་རུ་བ་རུ་བྱས་རྡོག་རྩ་གཅིག་སྒྲིལ་ཐོག་ནས་ཅིག་གཞན་པ་གས་བྱས་མ་ཐུབ་ནས་སྐད་འབོད་རྒྱག་ཡ་དེ་འདྲ་ཡིན་ནའི་རེད། ཨ་ནི་དཔེར་ན་ང་རང་ཚོའི་ནང་ཁུལ་ལ་ཅིག་རྒྱ་སྐད་མཁྱེན་པ་མང་པོ་ཅིག་ཡོད་རེད་པ། བྱས་ཙང་འདི་ད་ལྟ་རྒྱ་མིའི་ཚགས་པར་རྒྱག་མཁན་དེ་ཚོ་དང་རྒྱ་མིའི་ཊེ་ལི་བི་ཞན་དེ་ཚོའི་ནང་ན། དེ་རྒྱ་ནག་ནང་བཏང་གི་ཡོད་ན་རྒྱ་ནག་དེ་ང་ཚོའི་གནས་ཚུལ་དེ་ག་དེ་རྒྱ་ནག་མི་མང་གིས་ཅིག་ཤེས་ན་ཏན་ཏན་ཅིག་འགྱུར་བ་ཡོང་པའི་རེ་བ་ཅིག་རྒྱག་རྒྱུ་ཅིག་བ། རེད་དེ་ཡང་ང་ཚོས་རེ་བ་གཅིག་པོའི་ཐོག་ནས་བསྡད་ན་འགྲིག་ཡ་ཡི་གེ་མི་འདུག་བྱས་ཙང་ང་རང་ཚོ་ཚང་མས་ཧ་རུ་བ་རུ་གནང་ཡ་ཅིག་བྱས་ཙང་ང་མི་རྒན་པ་ཅིག་ངས་རྣམ་པ་ཚོ་ཚང་མ་ཕེབས་ཏེ་ངས་ཐུགས་རྗེ་ཆེ་ཞུ། ད་འདོད་ཡིན་ནའི་ཅིག་དངོས་གནས་དྲང་གནས་ང་རང་ཚོ་མི་འབོར་མང་ཅིག་ཡོང་ཐུབ་ཡ་ཡིན། ངས་རྣམ་པ་ཚོའི་ཐུགས་འགན་གནང་བྱས་རྒན་པ་ཚོ་ལ་ཕེབས་རོགས་གནང་། མཉམ་དུ་ང་ཚོ་ཧ་རུ་བ་རུ་བྱས་ན་མ་གཏོགས་བོད་ནང་མེ་ཤོར་གི་ཡོད་རེད། མི་མང་པོ་ཅིག་འཕྲོ་བརླག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཚང་མས་གང་ཐུབ་པ་དེ་བྱས། འོ་དེ་འདྲས་གནང་ཡ་དེ་དངོས་གནས་དྲང་གནས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད། དུས་ཚོད་དེ་ལས་དཔག་རེད། བྱས་ཙང་འདི་ངས་རྣམ་པ་ཚོ་ངས་རེ་འདུན་ཞུ་ཡ་གཅིག་ཡིན། བྱས་ཨ་ནི་ད་རེས་ཕེབས་དེ་ག་དེ་ངས་ཐུགས་རྗེ་ཆེ་ཞུ་ཡ་བྱས་ཡ། ཨ་ནི་གཞོན་ནུ་ལྷན་ཚོགས་ནས་དངོས་གནས་དྲང་གནས་དེ་ཚོའི་ཐོག་ལ་མི་ཐུགས་འགན་ཞེ་དྲག་བཞེས། དེ་ཡག་པོ་ཞེ་དྲག་འདུག་གང་ཡིན་ཟེར་ན་གཞོན་ནུའི་ཚོགས་པ་དེའི་ནང་དེ་ང་ཚོ་བོད་ཆོལ་ཁ་གསུམ་གྱི་མི་རིགས་ཡོད་རེད། མི་རེད་དེ། བྱས་ཙང་འདི་འདྲ་ཡིན་མེད་ཙང་ངས་འདི་དངོས་གནས་དྲང་གནས་ཚོགས་པ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། བྱས་ཙང་འདི་འདྲ་ཡིན་མིན་ཙང་ང་རང་ཚོ་ཚང་མས་ཧ་རུ་བ་རུ་བྱས་རྒྱབ་སྐྱོར་གནང་ཡ་དེ། ཨ་ནི་ད་ག་ནང་བཞིན་དེ་ཚོགས་པ་མང་པོ་ཅིག་ཡོད་རེད། ད་ང་ཚོའི་ད་ཚོགས་པ་ཆུང་ཆུང་རེད། ཁ་ཤས་ཆེན་པོ་ཡོད་རེད། བྱས་ཙང་ཡིན་ནའི་ང་ཚོ་ཧ་རུ་བ་རུ་བྱས། ཧ་རུ་བ་རུ་བྱས་པ་ནི་ལས་དོན་ཅིག་འགྲུབ་ཡག་ཅིག་ཡོད་རེད། ཧ་རུ་བ་རུ་མ་བྱས་པ་ཅིག་བཞག་བཞག་ན་ཁ་ཤས་བྱེད་མཁན་ཚོ་བྱས་པ་ད་ཁོ་རང་ཚོས་བྱས་བཅུག་བྱེད་མཁན་རེད་ཟེར་ཅིག་བཞག་བཞག་ན་འགྲིག་ཡག་མི་འདུག་ཨང་། བྱས་ཙང་ངས་རྣམ་པ་ཚོ་བསྐྱར་དུ་ངས་འབོད་སྐུལ་ཞུ་ཡག་ཡིན། ཚང་མས་འདི་གནང་རོགས་གནང་། རྒན་པ་ཚོ་ལ་གསུང་རོགས་གནང་། ཕེབས་རོགས་གནང་། དེ་འདྲ་ཐུགས་འགན་ཅིག་གནང་རོགས་གནང་། འོ་དེ་བྱས་ངས་དེ་རེད་དེ་རེ་འདུན་ཞུ་ཡག་དང་ངས་ཐུགས་རྗེ་ཆེ་བསྐྱར་དུ།